མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་སང་ཉིན་པོ་ཡིན། ད་ཐེངས་ཡང་ཨ་ཕོ་ལུག་རྫིའི་འཕྲིན་སྟེགས་བརྒྱུད་ལས་རྣམ་པ་ཚོའི་སྙན་ལམ་དཔལ་འབྱོར་ལགས་ཀྱི་གཙུག་གཡུ་སྒྲོག་འདོན་རྒྱུ་ཡིན། ཁྱེད་ཅག་གི་ཐུགས་འདུན་དང་འཚམ་པར་སྨོན། གཙུག་གཡུའི་ལེའུ་ལྔ་བ། ཁ་ཆེམས་དང་དམ་བཅའ། དཔལ་ལྡན་ནི་ཨ་ཕོ་བཀྲ་ཤིས་ཀྱིས་སྐད་ཁྲིད་ས་ལ་རྒྱུགས་ནས་ཇོ་བོའི་དབུ་སྐྲའི་འོག་ཏུ་སླེབས་སྐབས། ཨ་ཕ་ཕུན་ཚོགས་ས་ལ་འགྱེལ་བསྡད་ཡོད་པ་མཐོང་སྟེ། ཨ་ཕ། ཨ་ཕ། ཞེས་ངུས་ནས་ཕའི་གཟུགས་པོར་འཐམས་ཏེ་དཀྲུག་དཀྲུག་བཏང་བས། ཨ་ཕས་ལྟ་བུར་མིག་གཉིས་ཀ་གདངས་ཏེ། དཔལ་ལྡན། སྦྱིན་བདག་དྲིན་ཆེན་གྱི་ཞབས་ཕྱི་ཡག་པོ་བྱོས་ཨ། སྐུ་ངོ་རྫོང་ནང་བཞིན་གྱི་མི་དེ་གྲས་ལ་གཟབ་གཟབ་གྱིས་ཤིག་རང་གི་སྲུ་མོ་ངེས་པར་དུ་རྙེད་པར་གྱིས་ཨང་། དུས་རྟག་ཏུ་དཀོན་མཆོག་ལ་གསོལ་བ་བཏབ་ན་བྱ་བ་ལམ་འགྲོ་ཡོང་གི་རེད། ཅེས་དཀའ་ངལ་ཆེན་པོའི་སྐད་ཆ་ཚིག་ཁ་ཤས་འདི་བཤད་ཚར་བའི་རྗེས་སུ་རིམ་བཞིན་མིག་གཉིས་བཙུམས་སོ། དཔལ་ལྡན་གྱིས་ཚུལ་འདི་མཐོང་བ་དང་དངངས་སྐྲག་ཆེན་པོས་ཨ་ཕ། ཨ་ཕ། ཟེར་བཞིན་སྐད་ཤུགས་ཆེན་པོས་ངུས་ནས་སླར་ཡང་དཀྲུག་དཀྲུག་བཏང་ཡང་། ཨ་ཕ་ཕུན་ཚོགས་ནི་མིག་གདངས་རྒྱུ་རྩ་བ་ནས་མེད་པ་རེད། མགོ་ཡར་བཏེགས་ཏེ་ཨ་ཕོ་བཀྲ་ཤིས་ཀྱི་ངོ་གདོང་ལ་བལྟས་པས། ཨ་ཕོ་བཀྲ་ཤིས་ནི་མིག་གཉིས་ཀ་བཙུམས་ཏེ་ཁ་ནས་འདོན་པ་རྫོགས་རྒྱུ་མེད་པ་ཞིག་འདོན་བཞིན་འདུག་དཔལ་ལྡན་གྱིས་རང་གི་ཨ་ཕ་དངོས་འབྲེལ་ཤི་བ་ཡིན་མིན་གྱི་དོགས་གཞི་མ་ཆོད་པར་བར་སྐོར་དུ་འགྲོ་མཁན་གྱི་མི་མང་བོ་ཞིག་གིས་རང་ཉིད་ཀྱི་མཐའ་བསྐོར་ནས་འདུག་པ་རྣམས་ལ་རེ་རེ་བཞིན་དུ་བལྟས་པས། ལ་ལས་ནི་ཁ་འདོན་བྱེད་བཞིན་དུ་སྨོན་ལམ་རྒྱག་པ་དང་། ལ་ལས་ནི་དངུལ་ཁ་གང་སྐར་མ་ཨ་ཕའི་གཟུགས་པོའི་ཐོག་ཏུ་གཡུགས་པ། ད་དུང་མི་ཁག་ཅིག་གིས་ནི་ལྟ་ཙམ་བྱས་ནས་སྣ་ལ་ཕུ་ཐུང་བཀབ་སྟེ་གཡོལ་འགྲོ་བཞིན་འདུག་པས། དཔལ་ལྡན་གྱི་བསམ་པར་ངའི་ཨ་ཕས་ག་ནས་དྲི་ངན་བྲོ་བ་ཡིན་ནམ་བསམ་སྟེ། ཨ་ཕའི་མགོ་ནས་རྐང་བར་བལྟས་པས་རྐང་བ་གཡས་པའི་ཉྭ་རུས་ཡོད་མཚམས་ཀྱི་གི་ཐུང་གི་རྡོ་བའི་ནང་ནས་ཁྲག་གི་ཐིགས་པ་རྒྱག་བཞིན་ཡོད་པ་མཐོང་། དེ་འཕྲལ་མྱུར་དུ་གི་ཐུང་བརྫེས་ཏེ་ཞིབ་པར་ལྟ་དགོས་བསམ་སྟེ་གི་ཐུང་ནས་འཇུས་ཏེ་ཡར་འཐེན་དུས། གི་ཐུང་ནི་ཁྲག་དང་རྣག་གིས་འཚོས་ནས་མཁྲེགས་པོར་གྱུར་ཅིང་། གི་ཐུང་ཡར་བརྫེས་པའི་སྐབས་སུ་བསམ་བརྗོད་ལས་འདས་པ་ཞིག་ལ། ཨ་ཕའི་ཉྭ་རུས་མང་ཆེ་བ་ནི་རྣག་གིས་ཟོས་ཟིན་ཏེ། རྐང་བའི་རྒྱུས་པ་ཡང་མཐོང་བ་དང་། དེ་ལ་ལམ་སང་སྦྲང་མང་བོ་འཁོར་ཞིང་དྲི་མ་ངན་པ་ཞིག་བྲོ་བར་བརྟེན། དཔལ་ལྡན་གྱིས་མགྱོགས་པོར་གི་ཐུང་མར་གཡོགས། དེའི་ཚེ་དཔལ་ལྡན་གྱི་བསམ་པར། ལོ་ཤས་སྔོན་དུ་ཕ་ཡུལ་ནས་ལྷ་སར་ཡོང་བའི་ལམ་བར་དུ། ལྟོ་སློང་བར་འགྲོ་དུས་ཆུས་རྨུགས་པའི་གནས་ཚུལ་རྣམས་ཁྲ་ལམ་མེར་ཡིད་ལ་འཁོར་ཏེ། ཨ་ཕས་སྔ་ས་ནས་རྨ་སྡུག་ཏུ་ཕྱིན་འདུག་ཅེས་མ་ལབ་པ་གང་བྱེད་ཀྱི་ཡིན་ནམ་སྙམ་སྟེ། སྐད་ཆ་འདྲི་རྩིས་ཀྱིས་ཨ་ཕ། ཨ་ཕ། ཞེས་སྐད་བཏང་བས། ཨ་ཕོ་བཀྲ་ཤིས་ཀྱིས། དཔལ་ལྡན། ཨ་ཕ་དབུགས་འབྱིན་ཟིན་འདུག་པས་སྐད་རྒྱག་མི་ཉན་ཟེར་ནས་མུ་མཐུད་ཁ་འདོན་བྱེད་བཞིན་འདུག་ད་ནི་དཔལ་ལྡན་གྱིས་རང་གི་ཨ་ཕ་སླར་ཡང་སོས་རྒྱུ་མེད་པར་ཇི་སྲིད་བར་རང་དང་ཁ་བྲལ་བ་ཡིན་པ་གསལ་བོར་ཤེས་ནས། རང་དབང་མེད་པར་མིག་ཆུ་རྒྱུན་མ་ཆད་པར་ཟག་ཅིང་། ཨ་ཕས་འཆི་ཁ་ཁ་ཆེམས་སུ་བཤད་པའི་སྐད་ཆ་ཚིག་ཁ་ཤས་ཏེ། དཔལ་ལྡན། སྦྱིན་བདག་དྲིན་ཆེན་གྱི་ཞབས་ཕྱི་ཡག་པོ་བྱོས་ཨ། སྐུ་ངོ་རྫོང་ནང་བཞིན་གྱི་མི་དེ་གྲས་ལ་གཟབ་གཟབ་གྱིས་ཤིག་རང་གི་སྲུ་མོ་ངེས་པར་དུ་རྙེད་པར་གྱིས་ཨང་། དུས་རྟག་ཏུ་དཀོན་མཆོག་ལ་གསོལ་བ་བཏབ་ན་བྱ་བ་ལམ་འགྲོ་ཡོང་གི་རེད་ཟེར་བའི་སྒྲ་དེ་ཡང་ནས་ཡང་དུ་རྣ་བར་ཐོས་ནས། དཔལ་ལྡན་གྱི་བསམ་པར་ཚོང་དཔོན་དགྲ་ལྷ་དང་ཨ་ཅག་གསལ་སྒྲོན་ལགས་གཉིས་ནི་ཨ་ཕ་ང་གཉིས་ལ་བཀའ་དྲིན་ཧ་ཅང་ཆེ་བའི་དྲིན་ལན་འཇལ་དགོས་པ་ནི་ཤོད་མི་དགོས་པ་ཡིན། ཨ་ཕས་སྐུ་ངོ་རྫོང་ལྟ་བུའི་མི་ལ་གཟབ་གཟབ་གྱིས་ཤིག་ཟེར་གྱིན་འདུག་དོན་དངོས་ལ་བྱས་ན་སྐུ་ངོ་རྫོང་གིས་ངའི་ཕ་མ་གཉིས་ཀར་གཙུག་གཡུའི་དོན་དུ་དེ་ལྟ་བུའི་མནར་གཅོད་བཏང་བ་དང་། དེའི་རྐྱེན་པས་ཨ་ཕར་སྙིང་ནད་ཕོག་སྟེ་དེ་རིང་ངའི་ཨ་ཕ་ཡག་པོ་འདི་སྙིང་ནད་རང་གིས་གྲོངས་སོང་བས་ཨ་ཕ་སྐུ་ངོ་རྫོང་གི་བསད་པ་དང་འཁྲིལ་གྱི་ཡོད། དེ་ཙམ་དུ་མ་ཟད་ཁོས་ངའི་སྲུ་མོ་ཁྲིད་དེ་ཐ་ན་ད་ལྟ་ཡང་ཤི་གསོན་མ་ཚོར་བས། ཁོ་ནི་ང་ཚོའི་དགྲ་ནག་རང་རེད། དེར་བརྟེན་སྐུ་ངོ་རྫོང་ལ་གཟབ་གཟབ་བྱས་པ་ཙམ་གྱིས་ཡིད་ཚིམ་ཐབས་ག་ལ་ཡོད་བསམ་སྟེ། མིག་ཆུ་འདོན་བཞིན་དུ་ལག་པ་གཉིས་ཐལ་མོ་སྦྱར་ནས་ཇོ་ཁང་ལ་ཁ་ཕྱོགས་ཏེ་ཅུང་འདར་བའི་ངག་སྐད་ཀྱིས། ཇོ་བོ་ཡིད་བཞིན་ནོར་བུ་མཁྱེན། ངའི་ཨ་ཕ་འདི་དུས་ནམ་ཡིན་ཡང་དཀོན་མཆོག་ལས་བསམ་རྒྱུ་མེད་པ་དང་། ཚེ་གང་རིང་ལ་མནར་གཅོད་ཚད་མེད་མྱོང་ཞིང་། དུས་དང་རྣམ་པ་ཀུན་ཏུ་སྙིང་རྗེ་ཆེ་ལ་རང་བཞིན་དྲང་བའི་མི་ཡག་པོ་ཞིག་ཡིན། ཁོང་གིས་ཁ་ཆེམས་སུ་ངེས་པར་དུ་སྲུ་མོ་རྙེད་པ་བྱེད་དགོས་ཟེར་གྱིན་འདུག་པས། ཇོ་བོ་ཁྱོད་ཀྱིས་ང་ལ་སྲུ་མོ་འཚོལ་བའི་བློ་གྲོས་དང་ཤེས་རབ་གནང་བར་ཞུ། ཞེས་བཤད་མཚམས། དཔལ་ལྡན་གྱིས་བསམ་བློ་ཅུང་ཟད་བཏང་རྗེས། མིག་གཉིས་ཁྲོ་ཚུགས་སུ་ལྟ་བ་དང་དཔྲལ་བར་ཁྲོ་གཉེར་བསྡུས་ནས་ངར་སྐད་ཀྱིས་མུ་མཐུད་འདི་ལྟར་འབོད་དོ། སྐུ་ངོ་རྫོང་ནི་ངའི་ཁྱིམ་ཚང་མི་ཤི་ཁྱིམ་སྟོང་བཟོ་མཁན་གྱི་བྱེད་གཏེ་དང་། ངའི་བྱམས་བརྩེའི་ཨ་ཕ་གསོད་མཁན་གྱི་ཤན་པ་ལག་དམར་ཡིན་པས། དགྲ་ཤ་འདི་ལེན་མ་ཐུབ་ན་ ཕ་བཟང་གི་བུ་ག་ནས་ཡིན། མི་ལུས་ཐོབ་པའི་སྙིང་བོ་གང་ན་ཡོད། འཐབ་འཁྲུག་གང་འདྲ་ཞིག་བྱུང་རུང་ངས་དགྲ་ཤ་ལེན་རྒྱུའི་བློ་ཐག་བཅད་ཟིན་པ་ཡིན་པས། ཡིད་བཞིན་ནོར་བུ་ཁྱེད་ཀྱིས་བདག་ལ་བྱ་བ་ལམ་དུ་འགྲོ་བའི་འཕྲིན་ལས་དང་། དགྲ་ཤ་ལེན་རྒྱུའི་སྙིང་སྟོབས་དང་དཔའ་རྩལ་ཅི་ནས་ཀྱང་སྩལ་དུ་གསོལ། ཞེས་ཇོ་བོ་ལ་དམ་བཅའི་སྨོན་ལམ་འདི་ལྟར་བཏབ་བོ། ཨ་ཕ་ཕུན་ཚོགས་གྲོངས་པའི་རྗེས་ཀྱི་ལོ་ཤས་རིང་ལ། དཔལ་ལྡན་ནི་སྔར་བཞིན་ཚོང་དཔོན་དགྲ་བླའི་གཡོག་རྒྱུག་དགོས་ལ། སྐུ་ངོ་མདའ་དཔོན་གྱི་གཡོག་པོ་ཡང་རྒྱུག་དགོས་བྱུང་བར་བརྟེན། ཉིན་ལྟར་རེ་བཞིན་བྲེལ་བ་འཚབ་འཚུབ་ཀྱིས་དུས་འདའ་བ་རེད། ལོ་ན་20སླེབས་སྐབས་སུ་དཔལ་ལྡན་ལ་སྔར་དང་མི་འདྲ་བའི་འགྱུར་བ་གང་བྱུང་ཡོད་དམ་ཞེ་ན། གཟུགས་ཅུང་ཟད་ཆེ་རུ་སོང་བ་དང་། སྐབས་འགར་ཡེ་ཤེས་མཁའ་འགྲོའི་ཡི་གེ་ཕྲན་བུ་བསླབས་པར་བརྟེན། སྤྱིར་བཏང་གི་ཚོང་བའི་རྩིས་ཁྲ་འབྲི་ཀློག་ཐུབ་ཙམ་ཡོད་པས། ཉིན་མོའི་ནང་ལས་རྣམས་ཚར་བའི་རྗེས་སུ་ཡང་ཡང་ནམ་ཕྱེད་བར་ཚོང་དཔོན་གྱི་རྩིས་ཁྲ་བྱས་ནས་བསྡད་དགོས། དེ་སྔ་དང་མི་འདྲ་བའི་ཁྱད་པར་གཞན་ཞིག་ནི། ཨ་ཕ་ཕུན་ཚོགས་འཆི་ཁའི་ཁ་ཆེམས་རྣམས་ཡང་ཡང་ཡིད་ལ་འཁོར་ཏེ། སྐབས་འགར་གཅིག་པུར་ཅང་མི་སྨྲ་བར་བསམ་བློ་བཏང་ནས་སྡོད་རྒྱུར་དགའ་བ་ཞིག་ཏུ་གྱུར་ཡོད། འོན་ཀྱང་དཔལ་ལྡན་གྱི་བསམ་པའི་ནང་གི་སྐད་ཆ་དེ་རྣམས་སུ་ལ་བཤད་ཕོད་དམ། ཨ་ཅག་གསལ་སྒྲོན་ལགས་ལ་སྙིང་གཏམ་བཤད་ནས་རང་ལ་རྒྱབ་སྐྱོར་ཐོབ་པར་བྱས་ན། རང་ལ་མིང་ཙམ་ཡང་ཤོད་རྒྱུ་མེད་པའི་ཧྲི་མོ། མི་གཡོག་རྒྱུག་མཁན་དེ་འདྲ་ཞིག་ཁོང་གིས་ངོ་ག་ནས་ཤེས། དེས་མ་ཚད་ཧྲི་མོ་རྙེད་པ་ལ་སྔོན་དུ་རྫོང་དཔོན་ཞེས་པའི་སྦྲ་ནག་དེ་འཚོལ་དགོས་པ་དོན་གྱིས་དམ་པ་ཡིན་ཀྱང་། ཨ་ཅག་གསལ་སྒྲོན་ལགས་ནི་སྤུན་ཉེ་དང་ངོ་ཤེས་པ་ཤིན་ཏུ་མང་བས། གལ་ཏེ་རྫོང་དཔོན་དེ་གསལ་སྒྲོན་ལགས་ཀྱི་སྤུན་ཉེ་བ་ལྟ་བུ་ཡིན་ན་ང་ལ་རོགས་པ་བྱེད་རྒྱུ་ཕར་ཞོག་ངའི་སྙིང་གཏམ་དེ་རྫོང་དཔོན་ལ་བཤད་ནས། ཕ་མས་མྱོང་བའི་སྡུག་བསྔལ་རྣམས་སླར་ཡང་ངས་མྱོང་དགོས་པ་ཞིག་ཡོང་གི་རེད་བསམ་སྟེ་ཤོད་མ་ཕོད། བསམ་བློ་ཡང་སྐོར་བསྐྱར་སྐོར་བཏང་བའི་མཐར། ཉེ་འཁོར་དུ་གནས་པའི་མི་རྣམས་ཀྱི་ནང་ནས་བློ་ཁེལ་བ་དང་རོགས་བྱེད་ཐུབ་པའི་རེ་བ་དང་ལྡན་པ་ནི་ཨ་ཕོ་བཀྲ་ཤིས་ཁོ་ན་ཉིད་ལས་མེད་སྟབས། ཉིན་ཞིག་དཔལ་ལྡན་གྱིས་སེམས་ཐག་བཅད་དེ་ཨ་ཕོ་བཀྲ་ཤིས་ཀྱི་འགྲམ་དུ་སོང་། ཨ་ཕོ་བཀྲ་ཤིས་ནི་ཟླ་གཅིག་གི་སྔོན་དུ་ཨར་ལས་རྒྱག་ས་ནས་རྐང་བར་རྡོ་ཕོག་སྟེ། ལས་སར་འགྲོ་མ་ཐུབ་པར་རྐང་བའི་སྐྲངས་འབུ་རྣམས་ལ་མར་བྱུགས་ཏེ། ནང་གི་སྒོ་འགྲམ་དུ་ཉི་མ་སྲོ་བཞིན་འདུག་པ་དེའི་འགྲམ་དུ་བསྡད་ནས། ཨ་ཕོ་བཀྲ་ཤིས་ལགས། དེ་རིང་རྐང་བའི་ན་ཚ་ག་འདྲ་འདུག་གམ་ཞེས་དྲིས་པས། ཨ་ཕས་དེ་རིང་ཨོན་ཙམ་འདུག་ཟླ་བ་གཅིག་ཙམ་རིང་ལ་ང་ལས་ཀར་འགྲོ་མ་ཐུབ་པ་མ་ཟད། ནང་ལས་ཙམ་ཡང་བྱེད་མ་ཐུབ་པར་བརྟེན། ངའི་བུ་མོ་ནོར་བུ་འདི་ཉིད། ཉིན་མོ་ལས་སར་ས་ལས་རྡོ་ལས་བྱས་ནས་དཀའ་ལས་རྒྱག་དགོས་པ་དང་། དགོང་མོ་ནང་དུ་སླེབས་པ་དང་རྐུབ་འཛུགས་ལོང་མེད་པར་ཐུག་པ་བསྐོལ་བ་སོགས་ནང་ལས་ཙག་ཙིག་ཚང་མ་བྱེད་དགོས་པས། དེང་སང་ཡང་ཤ་སྐམ་དུ་ཕྱིན་འདུག་དེ་བཞིན་བུ་མོ་ཉིན་མོ་ལས་ཀར་འགྲོ་རིང་བུ་ཁྱོད་ཀྱིས་ངའི་ནང་གཡོག་ཚང་མ་བྱས་ནས་ཁྱོད་ཡང་ཧ་ཅང་ཁག་པོ་བྱས་སོང་ཞེས་ད་བར་སྨྲས་པའི་ལན་དུ་དཔལ་ལྡན་གྱིས། ཨ་ཕོ་ཁྱོད་དང་བདེ་སྐྱིད་ཀྱིས་ངའི་ཨ་ཕ་དམ་པ་དེ་ཞལ་བཞུགས་རིང་རང་གི་སྤུན་ཉེ་ལས་ལྷག་པའི་སེམས་ཁུར་དང་ནད་གཡོག་དེ་ལྟ་བུ་གནང་བ་མ་ཟད། དུས་དང་རྣམ་པ་ཀུན་ཏུ་ང་ཚོར་ཐུགས་ཁུར་ཆེན་པོ་བྱས། མ་གཞི་ཨ་ཅག་གསལ་སྒྲོན་དང་ཚོང་དཔོན་གཉིས་ཀྱང་ང་ཚོར་སྐུ་དྲིན་ཆེན་པོ་ཡིན་ན་ཡང་། ཕྱག་ལས་བྲེལ་བ་ཚ་བའི་རྐྱེན་གྱིས་ང་ཚོའི་དོན་ཆུང་ཁ་ཤས་ཀྱི་ཆེད་དུ་སུན་པོ་བཟོ་མི་ནུས་པར་བརྟེན། གྲོས་འདྲི་ས་ཨ་ཕོ་ཁྱོད་ལས་མེད། ངའི་ཨ་ཕ་གྲོངས་ནས་ད་བར་ཨ་ཕའི་ཁ་ཆེམས་རྣམས་དུས་རྟག་ཏུ་ངའི་སེམས་སུ་ལྷང་ལྷང་དུ་དྲན་གྱིན་འདུག་ཅེས་ཨ་ཕའི་ཁ་ཆེམས་ནང་གི་ལོ་རྒྱུས་རྣམས་ཞིབ་ཅིང་ཕྲ་བ་ཟིག་བཤད་པའི་རྗེས་སུ། ཨ་ཕ་ནི་ཆོས་སེམས་ཆེ་བས་གཞན་ལ་འཁོན་འཛིན་མི་བྱེད་ཅིང་། ད་ཆ་ངའི་དུས་སུ་བབ་སྐབས་དགྲ་གཉེན་གྱི་དབྱེ་བ་ཡང་མི་ཆོད་པ་བྱས་ན་ག་ནས་འགྲིག་ངའི་ཨ་ཕ་གྲོངས་པའི་ཉིན་མོ་དེ་རང་ལ་ཇོ་བོ་ཡིད་བཞིན་ནོར་བུས་ངེས་པར་དུ་ཧྲི་མོ་རྙེད་པར་བྱ་རྒྱུ་དང་། མཐའ་འབྲས་ཇི་ལྟར་ཡོང་གི་ཡོད་ན་ཡང་། སྐུ་ངོ་རྫོང་གིས་ངའི་ཨ་ཕ་དང་ཧྲི་མོ་མནར་གཅོད་བཏང་ནས་དམྱལ་བ་མི་ཡུལ་དུ་མྱོང་དགོས་པའི་དགྲ་ཤ་དེ་ངེས་པར་དུ་ལེན་རྒྱུའི་གཡོ་བ་མེད་པའི་དམ་བཅའ་བཞག་ཟིན་པ་ཡིན། འོན་ཀྱང་ད་བར་ངས་སུ་གཅིག་ལ་ཡང་ཤོད་མི་ནུས་པར། ས་ཕྱོགས་གང་དུ་སླེབས་ཀྱང་སྐུ་ངོ་རྫོང་དང་ཧྲི་མོ་གཉིས་ཡོད་མེད་དོ་སྣང་ལྟ་ཞིབ་བྱེད་ཅིང་། གཟུགས་བཞག་ནས་གྲིབ་ནག་ཙམ་ཡང་མཐོང་རྒྱུ་མི་འདུག་ཨ་ཕོ་བཀྲ་ཤིས་ཁྱེད་ནི་ཆུང་དུས་ནས་ད་བར་ལྷ་སར་བཞུགས་པར་བརྟེན་ངོ་ཤེས་པའི་མི་མང་བོ་ཡོད་པ་མ་ཟད། མཐོང་རྒྱ་དང་ཐོས་རྒྱ་ཆེ་བས་ཏན་ཏན་རྙེད་ཐུབ་ཀྱི་རེད་བསམ་གྱིན་འདུག་ཨ་ཕོ་ཁྱོད་ཀྱིས་ད་ལན་ང་ལ་རོགས་པ་ཞིག་གནང་སྟེ། ཁོ་གཉིས་རྙེད་པ་ཡིན་ན་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་མ་ཟད། ངའི་ཧྲི་མོས་ཀྱང་ཨ་ཕོ་དྲིན་ཅན་ཁྱོད་ལ་དགའ་ཚོར་ཆེན་པོས་ཐུགས་རྗེ་ཆེ་ཞུ་ངེས་རེད། ཅེས་བཤད་མ་ཐག་ཨ་ཕོ་བཀྲ་ཤིས་ཀྱིས་དཔལ་ལྡན་གྱི་གདོང་ལ་ཧོན་ཐོར་ཐོར་གྱིས་ལྟ་བཞིན་དུ་ཡུད་ཙམ་ཞིག་བསམ་བློ་བཏང་སྟེ། རིམ་བཞིན་བྱམས་བརྩེའི་མདངས་དང་ལྡན་པའི་མིག་གཉིས་མཆི་ཞག་འཁོར་འཁོར་ངང་། དཔལ་ལྡན། རང་གི་ཕ་ནི་འདས་ཟིན་པས་ངས་རང་ལ་ཤ་ཚ་མ་བྱས་ན་ག་ནས་ཡོང་། ད་རེས་ཨ་ཕོ་ངའི་ཁ་ལ་ཐེངས་ཤིག་ཉོན་དང་། ངས་རང་ལ་རོགས་བྱེད་འདོད་མེད་པ་མིན་ཡང་། ལྷ་སར་མི་གྲངས་ཁྲི་ཚོ་ཁ་ཤས་ཡོད་པའི་ནང་ནས་མི་མང་ཡང་ཤོད་རྒྱུ་མེད་པའི་ཧྲི་མོ་ཞིག་འཚོལ་རྒྱུ་ནི་ཧ་ཅང་དཀའ་ལས་ཁག་པོ་རེད། གལ་ཏེ་ཧྲི་མོ་ཡུལ་གཞན་དུ་བསྐྱལ་ཡོད་ན་འདི་ཇི་ལྟར་བཙལ་ཡང་ག་ནས་རྙེད། དེ་མིན་སྐུ་ངོ་རྫོང་རྙེད་པའི་དབང་དུ་བཏང་ན་ཡང་། བུ་རང་ད་ལྟ་ལོ་ན་ཆུང་བའི་ཐོག་ལ་མི་གཡོག་རྒྱུག་མཁན་གྱི་གཡོག་པོ་ཞིག་ཡིན་པས། དགྲ་ཤ་ལེན་ཐུབ་རྒྱུ་ཕར་བཞག་བུ་རང་སྡུག་བསྔལ་གྱི་དཀྱིལ་དུ་ཚུད་རྒྱུའམ་ཡང་ན་སྲོག་མགོ་ཡང་མི་ཐོན་པའི་ཉེན་ཁའི་རྒྱུ་ཞིག་བསྒྲུབ་རྒྱུ་ལས། གཞན་པ་གང་ཡང་ཡོང་རྒྱུ་མེད་པ་ངེས་གཏན་ཡིན་པར་བརྟེན། བུ་ཁྱོད་སྡུག་བསྔལ་མྱོང་རྒྱུའི་ལམ་ལ་ངས་ག་ནས་གཏོང་ཕོད། རང་བསམ་བློ་དེ་འདྲ་མ་གཏོང་ཨང་། དེ་མིན་རང་ལ་ཕན་པའི་རོགས་ག་རེ་བྱེད་དགོས་འདུག་ཀྱང་ངས་མ་བྱས་ན་ག་ནས་འགྲིག་བུ་རང་བསམ་བློ་རྒྱ་ཆེ་ཙམ་གཏོང་ཨང་། ཞེས་དཔལ་ལྡན་གྱིས་ལག་པ་དཀྲུག་དཀྲུག་གཏོང་བཞིན་སྨྲས། དཔལ་ལྡན་ནི་རང་གི་རེ་བ་ཆེན་པོ་བཅོལ་བའི་ཨ་ཕོ་བཀྲ་ཤིས་ཀྱིས་ཀྱང་རྒྱབ་སྐྱོར་མི་བྱེད་པར་ལན་འདི་ལྟ་བུ་ཞིག་བཏབ་པ་ལ་བརྟེན། བློ་ཕམ་ཆེན་པོ་བྱུང་སྟེ་མགོ་བོ་སྒུར་ཞིང་འཇིགས་པའམ་གློད་དེ་བསམ་བློ་འདི་ལྟར་འཁོར་རོ། ཨ་ཕོ་བཀྲ་ཤིས་ནི་ནམ་ཀུན་ན་ང་ལ་བརྩེ་བ་ཆེ་བས། གལ་ཏེ་སྐུ་ངོ་རྫོང་དཔོན་རྙེད་ན་དགྲ་ཤ་ལེན་རྒྱུ་མེད་པར་མནར་གཅོད་ཆེན་པོ་མྱོང་གི་ཡོང་བསམ་ནས་སེམས་ཁྲལ་བྱེད་པ་རེད། འོན་ཀྱང་ངས་ཨ་ཕའི་ཁ་ཆེམས་འགྲུབ་པར་མ་བྱས་ན་ག་ནས་ཡོང་། ངས་ཨ་ཕའི་དགྲ་ཤ་ལེན་མ་ཐུབ་ན་ང་གསོན་པོར་བསྡད་ཀྱང་དོན་སྙིང་ཆུང་། འོན་ཏེ་ངའི་ཞི་མོ་དང་སྐུ་ངོ་རྫོང་ཟེར་བའི་མི་དེ་མ་རྙེད་ན་དོན་གང་ཡང་འགྲུབ་ཐབས་བྲལ་བས་ཅི་བྱས་དགའ་བསམ་ནས་ཡིད་སྐྱོ་བཞིན་སྡོད་སྐབས། གློ་བུར་དུ་ནང་ཉིན་ཚོང་དཔོན་དགྲ་ལྷ་དང་ཨ་ཅག་གསལ་སྒྲོན་ལགས། དེ་བཞིན་ཡེ་ཤེས་མཁའ་འགྲོ་བཅས་ཚང་མ་སྐུ་ངོ་ས་དབང་ཆེན་པོའི་གསོལ་ཚིགས་ལ་འགྲོ་མཁན་ཡིན་པ་ལྷང་ངེར་དྲན་ཏེ་འདི་སྙམ་དུ་བསམས་སོ། ས་དབང་ཆེན་མོའི་གསོལ་ཚིགས་ལ་སྐུ་དྲག་ཆེ་ཆུང་སྣ་ཚོགས་འཛོམས་རྒྱུ་གཏན་འཁེལ་བས། དེའི་སར་ངས་ཡིད་གཟབ་ཀྱིས་ལྟ་ཞིབ་དང་ཁོ་ཚོའི་བར་གྱི་གླེང་མོལ་ལ་དོ་སྣང་མཉམ་འཇོག་བྱས་ན་སྐུ་ངོ་རྫོང་ཞེས་པ་དེ་སུ་ཡིན་པ་དང་ཡང་ན་ད་ལྟ་གང་དུ་ཡོད་པ་ཐོས་རྒྱུའི་རེ་བ་ཆེན་པོ་ཡོད། གལ་ཏེ་སྐུ་ངོ་རྫོང་དཔོན་རྙེད་ན་ཁོ་བོར་བདའ་འདེད་ཀྱིས་འདྲི་ཞིབ་བྱས་ཚེ་ངའི་ཞི་མོ་ཡང་རྙེད་ཐུབ་ཀྱི་རེད། བསམ་བློ་འདི་ལྟར་འཁོར་མཚམས་སུ་རེ་བ་ཆེན་པོ་བྱུང་སྟེ་དགའ་ཚོར་གྱིས་དབུགས་རིང་ཞིག་བཏང་སྟེ། ཨ་ཕོ་བཀྲ་ཤིས་ཐུགས་རྗེ་ཆེ། ང་ལ་ཐབས་ཤེས་ཤིག་རྙེད་བྱུང་ཅེས་ཟེར་བཞིན་ཡར་ལངས་ཏེ་ཨ་ཕོ་ལ་ཇ་ཕོར་བ་གང་བླུགས་ནས་ལག་ཏུ་སྤྲད། ཨ་ཕས་དཔལ་ལྡན་གྱི་གདོང་ལ་ལྟ་བཞིན་དུ། བུ་ཁྱོད་ལོ་ན་ཆུང་བས་གང་དྲན་གྱིས་ལས་ཀ་བྱས་ན་དོན་མི་འགྲུབ་ལ་རྙོག་དྲ་ཆེན་པོ་བཟོ་ངེས་རེད། བྱ་བ་གང་འདྲ་ཞིག་ལ་འཕྲད་ཀྱང་རང་མཚམས་ཀྱིས་ཐག་གཅོད་མ་བྱས་པར་ང་ལ་གྲོས་འདྲི་བར་ཤོག་ཟེར་བས་དཔལ་ལྡན་གྱིས། ཨ་ཕོ་སེམས་ཁྲལ་མ་གནང་། གནད་ཆེ་བའི་དོན་ཡིན་ཕྱིན་ངས་ཨ་ཕོ་ཁྱོད་ལ་འདྲི་བར་ཡོང་གི་ཡིན། ཞེས་ལན་བཏབ་སྟེ་རང་གི་སྡོད་གནས་གཟན་ཁང་དུ་ལོག་གཟན་ཁང་ནང་དུ་བུ་མོ་བདེ་སྐྱིད་ཀྱིས་སྔར་བཞིན་གད་བདར་གཙང་མ་བྱས་ཡོད་པ་མ་ཟད། ཉལ་ཆས་ཐོག་ཏུ་གི་ཐུང་གཙང་མ་ཞིག་བཞག་ཡོད་པ་དཔལ་ལྡན་གྱིས་མཐོང་སྟེ། ལག་པར་བླངས་ནས་བལྟས་པས། དེ་ནི་རང་གི་དངོས་འོག་ཏུ་ཡོད་པའི་གི་ཐུང་རྙིང་བ་རྡོལ་བ་དེ་ཡིན་ཀྱང་། བདེ་སྐྱིད་ཀྱིས་གཙང་མར་བཀྲུས་པའི་ཐོག་ལ། ལྷན་པའང་མཛེས་པོ་ཞིག་བརྒྱབ་འདུག་པས། ཞིབ་ཏུ་མ་བལྟས་ན་དེ་ནི་རང་གི་གི་ཐུང་རྙིང་ཧྲིལ་དེ་ཡིན་པ་ངོ་ག་ནས་ཤེས། དཔལ་ལྡན་གྱིས་གི་ཐུང་དེ་ལ་དགའ་ཚོར་ཆེན་པོས་ཕར་ལྟ་ཚུར་ལྟ་བྱེད་པའི་སྐབས་སུ། ཕྱི་རོལ་ནས་བྲེལ་འཚུབ་ཆེ་བའི་རྡོག་སྒྲ་ཞིག་ཐོས་ཏེ། ཁ་མར་བསྐྱིས་ནས་སྒོ་ལ་ལྟ་དུས་ཡེ་ཤེས་མཁའ་འགྲོ་དངངས་འཚབ་ཀྱིས་འཛུལ་ཡོང་བ་མཐོང་། ནམ་ཀུན་དཀར་ལ་དམར་མདངས་ལྡན་པའི་གདོང་ནི་སྐྱོ་སྣང་དང་དངངས་འཚབ་ཀྱིས་སྨུག་པོར་གྱུར་ཅིང་། ཡ་རབས་ཚུལ་སྣང་ལྡན་པའི་སྤྱོད་ཚུལ་དེ་ཡང་སེམས་ཁྲལ་གྱིས་སྣང་མེད་དུ་སོང་སྟེ་ཡར་འཛུལ་མ་ཐག་ཏུ་དཔལ་ལྡན་གྱི་ལག་པ་ནས་བཟུང་སྟེ། དཔལ་ལྡན། ཨ་མ་ལགས་ཀྱིས་ང་ལ་གནངས་ཉིན་གསོལ་ཚིགས་ཀྱི་སར་ས་དབང་ཆེན་མོའི་ལྷ་སའི་སྐུ་ཞབས་ལ་མཆོད་ཆང་བཅག་ནས་མི་གཞན་གྱིས་ཧ་མ་གོ་བར་བྱས་ཏེ་ཚིག་ཁེབས་འདི་ཕུད་ཅིག་གསུང་གི་འདུག་ཟེར་ནས་ཚིག་ཁེབས་ཤིག་བསྟན་ཏེ་སེམས་ཁྲལ་ཆེན་པོས་མགོ་སྒུར་སྒུར་བྱས་ནས་བསྡད། དཔལ་ལྡན་ནི་སེམས་པ་ཧ་ཅང་སྐྱོ་ཡང་ག་ཤོད་འདི་ཤོད་མེད་པར་བཅར་ཏེ་ལངས་སྡོད་སྐབས། ཡེ་ཤེས་མཁའ་འགྲོ་སེམས་པ་ཇི་ལྟར་ན་ཡང་རང་དབང་མེད་པར་མིག་ཆུ་ཤོར་ནས་ངུ་སྐད་དང་སྦྲགས། ང་ལྷ་སའི་སྐུ་ཞབས་ལ་དགའ་གི་མེད་པ་མཁྱེན་བཞིན་དུ་ཨ་མ་ལགས་ཀྱིས་ད་དུང་ང་ལ་ལྷ་སའི་སྐུ་ཞབས་ཀྱིས་རང་ལ་ཉེ་བོ་ཡོང་བར་བྱས་ཏེ་རྗེས་སུ་མི་ཚང་དེའི་མནའ་མར་འགྲོ་ཐུབ་པར་བྱེད་དགོས། དེ་འདྲ་བྱུང་ན་རང་ལྷ་ལྕམ་ཆགས་ཀྱི་རེད་གསུངས་པས། ང་ནི་སེམས་ཧ་ཅང་སྐྱོ་བྱུང་། ངས་འདི་འདྲ་ཡོང་བ་ནི་མི་འདུག་ཞུས་ཏེ་བྲོས་ཡོང་བ་ཡིན། ཞེས་འོག་ཕྱོགས་ཕུ་ཐུང་གི་མིག་ཆུ་ཕྱི་བཞིན་དུ་ཨུ་ཐུག་ཐབས་ཟད་ཀྱི་རྣམ་འགྱུར་ཞིག་བསྟན་ནས་སླར་ཡང་། དཔལ་ལྡན། ད་ག་རེ་བྱས་ན་དགའ་གི་རེད་དམ་ཞེས་འདྲི་བའི་སྐབས་སུ། ཨ་ཅག་གསལ་སྒྲོན་ལགས་རྡོག་སྒྲ་དང་བཅས་གློ་བུར་དུ་འཛུལ་ཡོང་ནས་ཡེ་ཤེས་མཁའ་འགྲོ་མིག་བཙིར་བཙིར་ངང་དཔལ་ལྡན་ལ་སྐད་ཆ་ཤོད་བཞིན་ཡོད་པ་མཐོང་བས། ཁོང་ཁྲོའི་མེ་ལྕེ་འབར་ཏེ་མིག་གཉིས་ཕུར་ཚུགས་སུ་ལྟ་བཞིན་ངོ་གདོང་དམར་བོར་འགྱུར་ནས། ཡེ་ཤེས་མཁའ་འགྲོ། ཁྱོད་ལ་ཚོང་དཔོན་ང་གཉིས་ཀྱིས་རེ་བ་ཆེན་པོ་བྱས་ཀྱང་ཁྱོད་སྐྱེས་ས་རིགས་རུས་མཐོ་བའི་ལྷ་ལྕམ་བྱེད་འདོད་མེད་པར་སྤྲང་ཕྲུག་ཅིག་གི་འགྲམ་དུ་ཡོང་ནས་མིག་ཆུ་བཏང་སྟེ་སྡུག་སྐད་རྒྱག་གི་ཡོད་དམ། ཏག་ཏག་རེད། ད་འོ་ན་རྨ་བྱ་འབྲུག་གི་ཁ་སྤྲོད་ལ་སྡོད་འདོད་མེད་པར་ཐང་ཁུག་ཅིག་དང་སྤྲང་རྒྱུག་ཁྱེར་འདོད་ཡོད་པ་རེད་དམ། ཞབས་འདྲེན་མ་ཁྱོད་དེ་འདྲ་ཡིན་ན་ཉི་མ་དེ་རིང་ནས་བཟུང་གཟན་ཁང་ནང་ལ་སྤོས་ཤིག་ཅེས་ཁ་ཆུ་ཡང་འཐོར་བཞིན་དུ་གཤེ་གཤེ་བཏང་། ཡེ་ཤེས་མཁའ་འགྲོས། ཨ་མ་ལགས་དེ་འདྲ་ཟེར་གྱི་མེད། ང་ངོ་ཚ་ནས་དེ་འདྲ་བྱེད་ཕོད་པ་མི་འདུག་ཟེར་བས། ཨ་ཅག་གསལ་སྒྲོན་ལགས་ཀྱིས། ལྐུགས་མ་ཁྱོད། དགེ་བ་དེ་མ་ཤེས་པར་མ་དགེ་བ་སྤྲང་ཕྲུག་གི་ནང་དུ་འཁྱམ་རྒྱུ་དེ་ཤེས་འདུག་དེ་འདྲ་མ་ཤེས་ན་བུ་མོ་ཡོན་ཏན་ཆེ་ཤོས་དེ་མ་ཚང་བ་རེད། མི་གཞན་གྱི་བུ་མོ་འཇོན་པོ་དེ་ཚོར་ལྟོས་དང་། བུ་མོས་ སྐུ་ངོ་ཚོའི་ཟླ་གམ་ནང་དུ་འཛུལ་ནས་ནང་གི་དོན་ཆེན་མང་བོ་སྒྲུབ་ཀྱིན་ཡོད་པ་ཤེས་མ་བྱུང་ངམ། ལྐུགས་མ་ཁྱོད་ཤོག་དང་། ཨ་མས་རང་ལ་བཤད་ཆོག་ཟེར་ཏེ་ཡེ་ཤེས་མཁའ་འགྲོའི་ལག་པ་ནས་འཐེན་ཏེ་ཁྲིད། སྐབས་དེར་དཔལ་ལྡན་ནི་ཨ་ཅག་གསལ་སྒྲོན་ལགས་ཀྱིས་རང་ལ་སྤྲང་ཕྲུག་ཟེར་བར་སེམས་སྡུག་ཆེན་པོ་བྱུང་ཞིང་། ལྷག་དོན་དུ་བུ་མོ་ཡེ་ཤེས་མཁའ་འགྲོས་འདོད་པ་མེད་པར་དབང་ཤེད་ཀྱིས་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་དེ་ལྟ་བུ་བྱེད་དུ་འཇུག་པ་ལ་ཁོང་ཁྲོ་དང་། ཡེ་ཤེས་མཁའ་འགྲོར་གདུང་སེམས་མཉམ་སྐྱེད་དང་སྙིང་རྗེ་དྲག་པོ་སྐྱེས་ཏེ། ངས་ཡེ་ཤེས་མཁའ་འགྲོ་གང་ཐུབ་ཅི་ཐུབ་ཀྱིས་རོགས་པ་བྱེད་དགོས་བསམ་པ་རེད། གསོལ་ཚིགས་ཀྱི་ཉིན་མོར་ཚོང་དཔོན་དགྲ་ལྷ་དང་ཨ་ཅག་གསལ་སྒྲོན་ལགས་གཉིས་སྔ་མོ་ནས་གྱོན་གོས་གཟབ་མཆོར་སྤྲས་ཤིང་། ལྷག་དོན་དུ་ཡེ་ཤེས་མཁའ་འགྲོར་ཀྲུའུ་ཙི་ཏ་ཀུང་སིའི་མི་མིན་གྱི་འོག་ཁྱི་ཞིག་གི་ཐོག་ཏུ་གསེར་མ་ལྗང་ནག་གི་སྒང་ལ་གསེར་སྐུད་དང་དངུལ་སྐུད་ཀྱི་མེ་ཏོག་སབ་སུབ་ཐར་ཐོར་རེ་ཡོད་པའི་ཕུ་མེད་ཅིག་དང་། ཞྭ་མོའི་པང་གདན་ཚོས་གཞི་ཧར་ལ་རི་མོ་མཛེས་པ་ཞིག་བཅིངས། ད་དུང་རྒྱ་གར་གྱི་ལྷམ་འཇིར་རྟ་ནག་པོ་འོད་ཆེམ་ཆེམ་ཞིག་གཡོགས་ཡོད་པ་མ་ཟད། གདོང་ལ་རྒྱ་གར་གྱི་ཤ་གསོས་དང་དཀར་རོ་དམར་རོ་ཡང་ཕྲན་ཙམ་བྱུགས་ནས་འགྲམ་དུ་སླེབས་སྐབས། དྲི་མ་ངར་སི་སི་བྱེད་པ་ཞིག་བཟོས་ཡོད་པ། བྲང་ཁོག་ལ་གསེར་གྱི་གོས་དང་རྣ་བར་རིན་ཆེན་ཕྲ་ཡི་རྒྱན་གོས་སོགས་འདོགས་སུ་བཅུག་ཅིང་། ཡོངས་རྫོགས་གྲ་སྒྲིག་འཐུས་ཚང་བྱས་ཟིན་རྗེས། དཔལ་ལྡན་གཡོག་པོ་ཁྲིད་དེ་བར་སྐོར་བརྒྱུད་ནས་སོང་མཐར། ཟིལ་རྔམ་ཅན་གྱི་རྒྱ་སྒོ་ཆེན་པོ་ཞིག་གི་མདུན་དུ་སླེབས། དེའི་གཡས་གཡོན་ལ་འདོགས་ཁྱི་ཨབ་སོགས་སེང་གེ་དང་འདྲ་བ་ཆེན་པོ་གཉིས་ཁ་སྤྲོད་དུ་བཏགས་ཡོད་པ་དེ་གཉིས་ཀྱི་སྐེ་ལ་ཁྲག་ལྟར་དམར་བའི་རྔ་མའི་སྐེ་འཁོར་ཆེན་པོ་རེ་གཡོགས་ནས། བྱིས་པ་ལོ་8ཀྱི་ལག་ངར་ཙམ་གྱི་ཐག་པ་སྦོམ་པོ་རྔ་ཕུད་ཅན་རེས་ཁྱི་ཚང་སྒོ་འགྲམ་དུ་བཙུགས་པའི་རྒྱུག་པ་མི་ཚད་ལྷག་ཙམ་སྣེ་མོར་བཏགས་འདུག། འདོགས་ཁྱི་གཉིས་ཀ་སྤྲོད་དུ་འབྲུག་སྐད་ལྡིར་བ་ལྟར་ཨབ་སྟེ་འཐེན་པའི་སྐབས་སུ་རྒྱུག་པ་ཡང་ལྡེམ་རྒྱག་ནས། ཁྱི་གཉིས་ཀྱི་བར་དུ་མི་གཅིག་ཐར་ཙམ་གྱི་བར་གསེང་ལས་མེད་པར། སུ་འདྲ་ཞིག་ཡིན་རུང་ནང་དུ་ཐར་རྒྱུའི་སྤོབས་པ་དང་བྲལ། འོན་ཀྱང་དེ་ཉིན་གསོལ་ཚིགས་ལ་སྐུ་མགྲོན་ཕེབས་མཁན་མང་བོ་ཡོད་སྟབས། ཚོང་དཔོན་དགྲ་ལྷ་ཁོ་ཚོའི་འགྲམ་དུ་སླེབས་པ་དང་། ཆེད་དུ་མངགས་པའི་ཁྱི་སྲུང་གཞོན་པ་གཉིས་ཡོང་སྟེ་ཁྱི་རེ་རེ་བཟུང་ནས་བཀག། རྒྱ་སྒོ་ཕྱི་མ་དེ་ཡར་འཛུལ་ནས་རྡོ་གཅལ་བསྒྲིགས་པའི་ལམ་དྲང་བོ་ཞིག་གི་ཐོག་ཏུ་གོམ་པ་200ལྷག་ཙམ་སོང་བའི་མཐར། ཁོར་ཡུག་ཏུ་སྐྱ་མའི་ཁང་བའི་གཟིམ་ཤག་ཆེན་པོ་ཞིག་ཇེ་ཉེར་འགྱུར་བ་དང་། གཟིམ་ཤག་དེ་ནི་མ་ཁང་སུམ་ཐོག་ཡིན་ལ། མདུན་ངོས་སུ་ཤག་སྐོར་གཉིས་ཐོག་རྒྱ་ཆེ་ཐག་ཆོད་ཅིག་འདུག། རྡོ་གཅལ་གྱི་ལམ་དང་ཐད་དྲང་བའི་མདུན་ན། བར་སྒོ་ཡངས་ཤིང་བཀོད་པ་ལེགས་ལ་བཀྲག་མདངས་རྒྱས་པ་ཞིག་ཡོད་པའི་འགྲམ་དུ་ལྷག་སྐབས། ཚོང་དཔོན་དགྲ་ལྷ་སོགས་ལ་ས་དབང་ཆེན་མོའི་མགྲོན་གཉེར་དང་ཞབས་ཕྱི་ཁ་ཤས་ཀྱིས་བསུ་བ་བྱས་ནས་བར་སྒོ་འཛུལ། མ་ཁང་གི་གཟུགས་མཐོངས་སུ་སྟེང་ཤོད་གཉིས་ཀར་ཞབས་ཕྱིའི་སྡོད་ཁང་ཆུང་ངུ་བཅུ་ཕྲག་ཡོད་པའི་ཤག་སྐོར་གྱིས་བསྐོར་བའི་རྡོ་གཅལ་རྒྱ་ཆེན་པོ་ཞིག་ཡོད་པ་དང་། མ་ཁང་སུམ་ཐོག་གི་འོག་ཤོད་ཀྱི་དབུས་སུ་གཟིམ་ཤག་དེའི་ནང་སྒོ་གནས་ཡོད། ནང་སྒོའི་མདུན་ངོས་གཡས་གཡོན་གཉིས་ལ་རྒྱ་སྒོའི་ཆུ་སྟེང་གཡུང་དྲུང་གི་རི་མོ་འབུར་ཐོན་དུ་བརྐོས་པ་རེད་འདུག། ནང་སྒོའི་གཡས་གཡོན་གཉིས་ཀྱི་རྩིག་ལྡེབས་སུ་ཕྲ་ལ་རིང་བའི་སྐར་ཁུང་ལྟར་ཆགས་སུ་འདུག་པས། དེ་རྣམས་ནི་དཔེ་མཛོད་ཡིན་པ་སྨོས་མེད་རེད། མ་ཁང་གི་བར་ཐོག་དང་སུམ་ཐོག་གཉིས་ཀར་དབུས་སུ་ཁྲ་གླིང་བརྒྱད་ཡོད་པའི་ཤེལ་ཁྲ་ཁྱོན་ཡངས་པ་རེ་དང་། དེའི་གཡས་གཡོན་གཉིས་སོ་སོར་ཁྲ་གླིང་གསུམ་རེ་ཡོད་པའི་ཤེལ་ཁྲ་རེ། ད་དུང་སུམ་ཐོག་གི་ཟུར་གཉིས་ལ་འོག་གི་ལྕགས་སྐོར་གྱི་ཐོག་ཡོངས་སུ་ཁ་བཏབ་པའི་ཁྲ་གླིང་ལྔ་རེ་ཡོད་པའི་ཤེལ་ཁྲ་རེ་བཅས་འདུག། ཁྲ་གླིང་གི་ཤེལ་སྒོ་རྣམས་ཕྱེས་ནས་དྭངས་ཤིང་གསལ་བར་གྱུར་བས་ཤེལ་སྒོ་མེད་པ་ལྟ་བུར་སྣང་། ཤེལ་ཁྲའི་ཁྲ་རར་རྨ་བྱ་དང་མེ་ཏོག་སྙིགས་རིས་ལ་སོགས་པས་བྲིས་པའི་ཚོན་རྩིས་མིག་ཀྱང་འཁྲུལ་བར་བྱེད་པ་དང་། ཤེལ་ཁྲ་ཁག་གི་མདུན་གྱི་སྟེགས་བུའི་ཐོག་ཏུ་ཚོས་གཞི་འདྲ་མིན་སྣ་ཚོགས་ཀྱི་མེ་ཏོག་སྣ་འཛོམས་ཀྱིས་ཁེངས་ནས། སེམས་ལ་རང་བཞིན་དུ་སྐྱིད་སྣང་འཆར་ཞིང་། དམར་སེར་ལྗོན་གསུམ་གྱི་འཇའ་རིས་ལྡན་པའི་ཤམ་བུས་བརྒྱན་པའི་ཤེལ་ཁྲའི་ཐོག་སྐོར་གྱི་ནག་རྩི་རྣམས་ནི་གཞི་མ་དྭངས་ཤིང་དཀར་བའི་རྩིག་ངོས་ཐོག་ཏུ་དེ་བས་ཀྱང་ནག་ཅིང་སྣུམ་པར་གྱུར་ནས་གཟིམ་ཤག་ཧྲིལ་བོར་བརྗིད་ཉམས་ཀྱི་སྣང་བས་ཁྱབ་པར་བྱས་འདུག། ཚོང་དཔོན་དགྲ་ལྷ་འཁོར་གྱིས་ཞབས་ཕྱིའི་སྣེ་ཁྲིད་ནས་སྐས་འཛེག་གཉིས་འཛེགས་རྗེས་སུམ་ཐོག་ཏུ་སླེབས་པ་དང་། ས་དབང་ཆེན་མོའི་ལྷ་ལྕམ་སྐུ་ཞབས་ཀྱིས་དམིགས་བསལ་བྱས་ཏེ་གཟིམ་ཆུང་གི་སྒོ་ཁ་ཡར་བསུ་བར་ཡོང་ནས། ཨ་ཙི། ཚོང་དཔོན་དགྲ་ལྷ་དང་ཨ་ཅག་གསལ་སྒྲོན་ལགས་གཉིས་ཀྱིས་ཕྱག་ཕེབས་གནང་བྱུང་ཟེར་བས། ཚོང་དཔོན་གྱིས་ཞྭ་མོ་ཕུད་ནས་ཕྱག་འབུལ་ཞུས་པ་དང་། གསལ་སྒྲོན་ལགས་དང་ཡེ་ཤེས་མཁའ་འགྲོ་ཀྱང་ལག་པ་གཉིས་ཀྱིས་ཕྱག་འབུལ་རེ་བྱས། ལྷ་ལྕམ་སྐུ་ཞབས་ཀྱིས་ཡེ་ཤེས་མཁའ་འགྲོ་བལྟས་ཏེ། འདི་ཡེ་ཤེས་མཁའ་འགྲོ་མ་རེད་དམ། གཟུགས་པོ་ལོང་བ་མ་ཟད་ཧ་ཅང་མཛེས་པོ་ཆགས་འདུག་པས། ངོ་ཡང་མ་ཤེས་པ་བྱེད་ཀྱིན་འདུག་ཟེར་ནས་ཡེ་ཤེས་མཁའ་འགྲོ་ལག་པ་ནས་བཟུང་སྟེ་ཁོ་ཚོ་ཤར་གྱི་གཟིམ་ཆུང་ཉི་འོད་དཀྱིལ་དུ་ཁྲིད། གཟིམ་ཆུང་དེ་ནི་ཀ་གཉིས་མ་ཞིག་ཡིན་ཅིང་། སྐུ་མགྲོན་ཁ་ཆེ་དང་བལ་བོ་ཁ་ཤས། དེ་མིན་ཚོང་བ་རེ་གཉིས་མ་གཏོགས་སླེབས་མེད་སྟབས། ཁོ་ཚོ་ནི་གཉིས་རེ་གསུམ་རེ་ཙམ་ཕན་ཚུན་སྐད་ཆ་བཤད་ནས་བསྡད་འདུག། སྐབས་དེར་ལྷ་ལྕམ་སྐུ་ཞབས་ཀྱིས་ སྐུ་མགྲོན་ཁྲིད་དེ་ཡོང་བ་མཐོང་བས་ཚང་མ་ཡར་ལངས་ཏེ་བལ་པོའི་ལག་པ་གཉིས་ཀྱིས་ཐལ་མོ་སྦྱར་ནས། ན་མ་སི་ཏུ་ཟེར་བ་དང་། ཁ་ཆེས་ལག་པ་གཡོན་མས་གཡས་པའི་གྲུ་ཚིགས་སུ་འཆང་བ་དང་། ལག་པ་གཡས་པ་གདོང་གི་མདུན་དུ་ཁྱེར་ནས་མགོ་ཡར་སྒུར་ཙམ་བྱེད་བཞིན་ས་ལམ་ཟེར་ནས་ཆ་ལུགས་སོ་སོའི་གུས་འདུད་འདྲ་མིན་བྱས་རྗེས། ལྷ་ལྕམ་སྐུ་ལྕམ་གྱིས་སྲོག་བདག་ལགས་དང་འབའ་ཡི་ལགས་ཚོ་སྤྲོ་བོ་བྱས་ནས་བཞུགས་རོགས་གནང་། ཚོང་དཔོན་དགྲ་ལྷ་ལགས་ཏོག་ཙམ་ཞིག་ནས་གཟིམ་ཆུང་རབ་གསལ་ལ་སྐུ་རྩེད་གནང་བར་ཕེབས་འོང་། ལྷན་རྒྱས་བཞུགས་གདན་འཇགས། ཨ་ཅག་གསལ་སྒྲོན་ལགས་ང་ཚོ་གཟིམ་ཆུང་ཀུན་སྐྱིད་དུ་ཕེབས་ཟེར་ནས་གསལ་སྒྲོན་ལགས་དང་ཡེ་ཤེས་མཁའ་འགྲོ་ཁྲིད་དེ་གཟིམ་ཆུང་ཀུན་སྐྱིད་དུ་ཕེབས། གཟིམ་ཆུང་དེ་ཡང་གཟིམ་ཆུང་ཉི་འོད་འཁྱིལ་དང་འདྲ་བའི་ཀ་གཉིས་མ་ཞིག་ཡིན་ལ། འདི་ནང་ལྕམ་དང་སྲས་མོ་མང་བོ་ཞིག་འདུག་པས་ཁྱེད་ངོ་སྐུ་སྐྱེས་མའི་བཞུགས་ཡུལ་ཡིན་པ་གསལ་བོ་རེད། ཨ་ཅག་གསལ་སྒྲོན་ལགས་སླེབས་པ་དང་། སྦག་ཆེན་རྒྱག་མཁན་ཁ་ཤས་མ་གཏོགས་དེ་མིན་རྣམས་ཀྱིས་འཚམས་འདྲིའི་སྐད་ཆ་རེ་གཉིས་བཤད་པ་དང་། གསལ་སྒྲོན་ལགས་ཀྱིས་ཚང་མར་ཕྱག་འབུལ་དང་བཅས་གུས་ཞབས་ཆེན་པོས་དྲིས་ལན་ཕུལ། དཔལ་ལྡན་ནི་སྒོ་འགྲམ་དུ་ལངས་བསྡད་ཡོད་པས་ཞབས་ཕྱི་ཞིག་གིས་བུ་ལགས་ཞུས་ལ་བཞུགས་པར་ཕེབས་ཟེར་ནས། བར་ཐོག་གི་ཞབས་ཕྱི་ཁང་ལ་ཁྲིད། ལྷ་ལྕམ་སྐུ་ཞབས་ཀྱིས་གསལ་སྒྲོན་ལགས་ཀྱི་འགྲམ་དུ་བསྡད་དེ། གསལ་སྒྲོན་ལགས། ཁ་སང་ངས་བཀའ་མངགས་བྱས་པའི་རྒྱ་ཟོག་དེ་རྣམས་དམ་དོན་གནང་སྟབས་དངོས་འབྲེལ་ཧ་ཅང་འདོད་པར་འགྲོ་བོ་བྱུང་། ཐུགས་རྗེ་ཆེ། ཚོང་རྩིས་ཞིབ་འཕྲོ་རྣམས་སང་ནངས་ཕྱག་མཛོད་ལགས་ཕྱག་ཕབ་སྟེ་རྒྱག་རྩིས་བྱས་ཆོག་དེ་མིན་ཇོ་ལགས་མདའ་དཔོན་གྱིས་ཀྱང་བཀའ་མངགས་ཞུས་པ་རྣམས་དོན་དམ་གནང་བྱུང་གསུང་གིན་འདུག་ཚོང་དཔོན་དགྲ་ལྷར་ཐུགས་རྗེ་ཆེ་གསུང་རོགས་གནང་ཞེས་ཟེར་བར། གསལ་སྒྲོན་ལགས་ཀྱིས་ལག་པ་གཉིས་ཕར་ཕར་བྱེད་བཞིན་དུ་མགོ་སྒུར་སྒུར་བྱས་ཏེ། ལྷ་ལྕམ་སྐུ་ཞབས། འདི་འདྲ་བཀའ་གནང་ག་ནས་དགོས། ང་ཚོའི་བལ་ཚོང་དང་དངུལ་རྒྱུ་སོགས་གང་ཅིའི་ཐད་ལ་སྔར་ནས་ད་ལྟ་བར་གཟིམ་ཤག་ཧ་ཅང་སྐུ་དྲིན་ཆེན་པོ་ཡོད་པ་མ་ཟད། ད་རེས་སྐུ་ངོ་ས་དབང་ཆེན་མོས་བཀའ་མངགས་གནང་བའི་འགུལ་ཡ་དེ་ཡང་མ་གཞི་ལྔ་དྲུག་ཙམ་ཕུལ་ཡོད་ཀྱང་། འདོད་པར་འགྲོ་བ་གཅིག་ཀྱང་བྱུང་མ་སོང་བས་ང་གཉིས་གཉིས་ཀ་བློ་ཕམ་ཆེན་པོ་བྱུང་། ཚོང་དཔོན་གྱིས་རྗེས་སུ་ས་དབང་ཆེན་མོར་ལོང་བར་ཐོན་རྒྱུ་མེད་པའི་འགུལ་ཡ་འོ་ཡི་ཞིག་སྒྲུབ་ཐུབ་པ་བྱེད་ཀྱིན་གསུང་གིན་འདུག་རྗེས་སུ་གཟིམ་ཤག་གི་ཐུགས་མཁོ་སྒྲུབ་དགོས་རིགས་དང་། རྒྱ་གར་དང་བྱང་སོགས་ལ་གཟིམ་ཤག་གི་ཕྱག་དབུལ་ལ་སོགས་པའི་སྐུ་ཚོགས་གང་ཡོད་ཀྱང་ང་ཚོས་ཞུ་དང་མི་ཞུ་ཐུགས་རྗེ་ཆེ་ག་ནས་གསུང་དགོས། ཞབས་ཕྱི་ང་ཚོས་མ་ཞུས་ན་སུས་ཞུ། ཞེས་ཀེ་ཀེ་ཞིམ་ཞིམ་གྱིས་ལབ་པས། ལྷ་ལྕམ་སྐུ་ཞབས་ནས་དགའ་སྤྲོའི་ཁོག་འཛུམ་དང་བཅས་ཏེ། ཐུགས་རྗེ་ཆེ། རྗེས་མ་བཀའ་མོལ་ཞིབ་ཆ་ཞུ་གི་ཡིན། དེ་རིང་ལྷོད་ལྷོད་བྱས་ནས་བཞུགས་རོགས་གནང་ཞེས་ཟེར། ཞལ་ཏ་མ་འགའ་རེས་གསོལ་ཇ་དང་འགའ་རེས་ཤིང་ཁྲོན་ནང་དུ་ཁ་སར་དང་། ཆུ་སྦི་ཁ། ཤེ་ཀ་ར། མངའ་རིས་ཁམ་བུ། ཉ་ཕྱེ་རིལ། ཁམ་ཏར། སྦོ་ལུག་ཏེན་ཞིམ་ལ་སོགས་པའི་ཞལ་ཏོག་འདྲ་མིན་སྣ་ཚོགས་ཕུལ་ལོ། དཔལ་ལྡན་ནི་ཞབས་ཕྱི་ཁང་ལ་སླེབས་དུས་ཐ་མག་གང་ཟིག་དུ་བའི་ཁྲོད་དུ་སྐུ་དྲག་ཞིག་གི་ཞབས་ཕྱི་སོགས་ཞྭ་གྱོན་པ་ཁ་ཤས་ཤོར་རྒྱག་བཞིན་འདུག་པས། དགུ་དགུ། དགུ་ཚིགས་སྐྱ་མོ་གནམ་གྱི་སྐ་རགས་ཡིན། གནམ་ལ་སྐ་རགས་མེད་ན་བོད་ལུག་ཡིན་ཟེར་བ་སོགས་ཤོབ་བྱེད་ཀྱི་སྒྲས་ཁེངས་ནས་བསྡད་ཡོད་འདུག་ལ། འགའ་རེ་ནི་ཤོབ་རྒྱག་སར་ལྟད་མོ་ལྟ་བ་དང་གྱེས་འདུན་བྱེད་བཞིན་ཡོད་ལ་ཕུད། དེ་བྱིངས་ནི་གདན་གྲལ་ལ་བསྡད་ནས་ཇ་འཐུང་བཞིན་འདུག་དཔལ་ལྡན་གྱིས་གདན་གྲལ་གྱི་མཐའ་མཇུག་ཏུ་བསྡད་ནས་ཇ་ཕོར་བ་དོ་ཙམ་འཐུང་རྗེས། བསམ་བློ་འདི་ལྟར་འཁོར། དེ་རིང་ཉིན་གང་ཞབས་ཕྱི་ཁང་འདིའི་ནང་དུ་བསྡད་ན་སྐུ་ངོ་རྫོང་རྩད་གཅོད་མི་ཐུབ་ངེས་ཅན་རེད། ཨ་ཅག་གསལ་སྒྲོན་ལགས་ཀྱིས་ཡེ་ཤེས་མཁའ་འགྲོ་བྱེད་འདོད་མེད་པའི་ངོ་ཚ་ཁྲེལ་མེད་ཀྱི་ལས་ཀ་དེ་འདྲ་དབང་ཤུགས་ཀྱིས་བྱེད་དུ་བཅུག་ན་ཡེ་ཤེས་མཁའ་འགྲོ་ནི་ཏན་ཏན་སྡུག་བསྔལ་ཆེན་པོ་ཡོང་ངེས་རེད། ང་ལྟ་བུར་འགྲོ་སྙམ། དཔལ་ལྡན་ལ་བསམ་བློ་འདི་ལྟར་འཁོར་མཚམས་སུ་སེམས་པ་ཟང་ཟིང་དུ་འགྱུར་ནས་གདན་ཐོག་ཏུ་སྡོད་ཐབས་བྲལ་ཏེ་ཡར་ལངས་ནས་ཐོག་ཁར་སོང་བས། ཞབས་ཕྱི་དང་ཞལ་ཏ་མ་མང་བོ་ཞིག་ལག་པར་གསོལ་ཇའི་ཞལ་དཀར་དང་ཞལ་ཏོག་ལ་སོགས་པ་འདྲ་མིན་ཁུར་ཏེ་གཟིམ་ཆུང་ཁག་དང་གསོལ་ཐབ། ཞལ་ཏོག་ཁང་བཅས་ཀྱི་བར་ལ་བྲེལ་བ་འཚུབ་འཚུབ་ཀྱིས་ཕར་རྒྱུག་ཚུར་རྒྱུག་བྱེད་པ་མཐོང་། དཔལ་ལྡན་གྱིས་ཀྱང་གསོལ་ཐབ་ནང་ལ་འཛུལ་ཏེ་གསོལ་སྡེར་ཞིག་ཁུར་ཏེ། ཞལ་དཀར་ཁུར་བའི་ཞབས་ཕྱི་ཁ་ཤས་ཀྱི་རྗེས་སུ་བསྙེགས་ནས་གཟིམ་ཆུང་ཀུན་སྐྱིད་དུ་སླེབས་རྗེས། སྐུ་མགྲོན་ཚོའི་ཞལ་དཀར་གཏོང་བ་ཡོངས་རྫོགས་ནང་དུ་གསོལ་ཇ་གང་རེ་ཞུས། གསོལ་སྡེར་དེ་མེ་ཕོར་ཐོག་ཏུ་བཞག་སྟེ་ཞལ་ཏ་མ་དང་ཞབས་ཕྱི་གཞན་ལ་ཧུར་བརྩོན་གྱིས་ལས་ཀ་བྱེད་རོགས་བྱས། ཡུད་ཙམ་ཞིག་ནས་ཞབས་ཕྱི་རྣམས་ཀྱི་ལས་རོགས་སུ་འགྱུར་ནས་ཁོ་ཚོས་དགའ་བོ་བྱེད་པ་མ་ཟད། དེ་མིན་གྱི་གཙོ་བོ་གཟིམ་ཆུང་ཁང་གཞན་ལ་ཡང་འཛུལ་ནས་ཞབས་ཕྱི་རྣམ་པ་གོང་མཚུངས་ཀྱིས་རོགས་པ་བྱས་པར་བརྟེན། གཟིམ་ཆུང་སོ་སོར་གཏན་འཁེལ་གྱི་ཞབས་ཕྱི་བྱེད་མཁན་ཞབས་ཕྱི་དང་ཞལ་ཏ་མ་ཁ་ཤས་རེ་ཡོད་ཀྱང་། དཔལ་ལྡན་ནི་སྤྱི་ཡོངས་ཀྱི་ལས་རོགས་དང་ལག་གཡོག་ཧུར་བོ་ཞིག་ཆགས་ཡོད་པ་རེད། ཞོགས་པའི་རིང་ལ་སྐུ་མགྲོན་ཕེབས་ཐག་མ་ཆོད་པར་ལ་ལ་ནི་མདུན་དུ་འགག་པ་དང་། དེ་རྗེས་མགྲོན་གཉེར། དེ་བཞིན་ཞབས་ཕྱི་ལྔ་དྲུག་ཙམ་ཁྲིད་དེ་རྟ་ཞོན་ནས་ཡོང་བ་དང་། ལ་ལ་ནི་གཟིམ་དཔོན་གཉིས་རེ་ཙམ་གྱིས་ཕྱག་འདྲེན་བྱས་ནས་ཡོང་བ། ཡང་ཁ་ཤས་ནི་གཡོག་པོ་གཅིག་རང་ཁྲིད་དེ་ཡོང་བ། དེ་རྣམས་ནི་འགའ་རེ་ཞྭ་མོ་ལྕགས་མདའ་དང་མཛོ་གོས་སེར་བོའི་ཆ་ཆེན་གོན་པ། འགའ་རེ་ནི་གྲྭ་ཆས་སྤྲས་པ། ཁ་ཅིག་ནི་ཞྭ་མ་ནག་པོའི་ཆུ་ཆེན་དང་ཞྭ་མོའི་འབོག་ཐོ་གྱོན་པ། བུད་མེད་ཚོ་ནི་གསེར་དངུལ་དང་གཡུ་བྱུར་མུ་ཏིག་ཕ་ལམ་ལ་སོགས་པའི་རིན་པོ་ཆེའི་རྒྱན་གྱིས་བརྒྱན་པ་སོགས་གོ་གནས་དང་ཆ་ལུགས་འདྲ་མིན་སྣ་ཚོགས་ཀྱིས་སྐུ་མགྲོན་བར་མ་ཆད་པར་སླེབས། སྐུ་མགྲོན་ཆེ་གྲས་ལ་ས་དབང་ཆེན་མོས་བསུ་བ་བྱེད་པ་དང་། དེ་འོག་ལ་ཕྱག་མཛོད་ཀྱིས་བསུ་བ་བྱེད་པ། དེ་བཞིན་སྐུ་མགྲོན་མང་ཆེ་བར་མགྲོན་གཉེར་གྱིས་བསུ་བ་བྱས་ནས་གཟིམ་ཆུང་ཁག་སོ་སོར་གདན་འདྲེན་བྱས། སྐུ་མགྲོན་བསུ་བ་བྱས་པའི་ཡར་འགྲོ་མར་འགྲོ་ཟིང་ཆ་ཆེ་བ་འཇགས་པའི་མཚམས་སུ། ཉིན་གུང་གསོལ་ཚིགས་ཀྱི་དུས་སུ་ཉེ་བར་གཟིམ་ཆུང་ཁག་གཉིས་ཀྱི་ཞབས་ཕྱི་ཚོ་གསོལ་ཚིགས་སྒྲིག་གཤོམ་གྱི་འབྲེལ་བ་ཚུགས། ཉིན་གུང་གསོལ་ཚོགས་ཀྱི་བོད་ཟས་ཡིན་པས། དང་པོ་གསོལ་ལྕོག་ཐོག་ཏུ་ཤ་སྐམ་པོ་དང་སེ་པན་ཀ་རྒྱུ་སྒོང་འབྲས་གློ་བ་མཆིན་པ་ཐུལ། གཡག་གི་ལྕེ་ལ་སོགས་པའི་སྡེར་མ་དང་གསོལ་བའི་ཞབས་དཀར་བསྒྲིགས་ཏེ་སྐུ་མགྲོན་རེ་རེ་གསོལ་རས་རེ་ཕུལ། སྐུ་མགྲོན་ཚོས་གསོལ་རས་པང་དུ་བཏང་ནས་གསོལ་བ་གཡོ་བའི་རིང་ལ། ཞབས་ཕྱི་ཚོས་སླར་ཡང་འཕང་དང་ལ་ཕུག་སྒོར་རྩིས། ཞོག་ཁོག་ལུག་ཤ་རྡོག་རྩིས། ཤ་རྒྱུན། དུག་སྲེག་བྱུ་རུ་ལ་སོགས་པའི་དཀར་ཡོལ་གྱི་ཅོག་ཙེ་ཁེངས་པ་བསྒྲིགས་ཏེ་གསོལ་ཚིགས་བཏང་བ་དང་། སྐུ་མགྲོན་ཚོས་ཞལ་ལག་བཞེས་རིང་ཕྱག་མཛོད་དང་། མགྲོན་གཉེར་སོགས་ཀྱིས་ཅོག་ཙེ་རེ་རེའི་མདུན་དུ་ཕྱིན་ནས་ཞྭ་མོ་ཕུད་དེ་ཕྱག་འབུལ་བྱས་ནས། གསོལ་ཚིགས་མཉམ་པོ་གནང་རོགས་གནང་ཟེར་བཞིན་ཞབས་སྐུལ་ཐེངས་མང་བྱས། གསོལ་ཚིགས་གྲུབ་པའི་རྗེས་སུ་སྐུ་མགྲོན་ཚོ་མུ་མཐུད་སྦག་ཆེན་དང་ཤོ་འཕེན། མིག་མངས། སྟག་གཟིག་ལ་སོགས་པའི་རྩེད་མོའི་བྱེ་བྲག་སྣ་ཚོགས་རྩེ་འགོ་ཚུགས་སོ། གསོལ་ཚིགས་སུ་ཕྱག་མཛོད་དང་མགྲོན་གཉེར་གྱིས་སྐུ་མགྲོན་ཚོར་མགྲོན་སྐྱོང་བྱེད་པ་ཕུད། སྐུ་ངོ་མདའ་དཔོན་ནི་ས་དབང་ཆེན་མོ་ལྷ་ལྕམ་གྱི་སྐྱེན་པོ་ཡིན་པར་བརྟེན། ཕྱག་མཛོད་བརྒྱུད་ལས་ཀ་ཡོངས་རྫོགས་བཀོད་འདོམས་བྱས་ནས་གཟིམ་ཆུང་དང་གསོལ་ཐབ་སོགས་ལ་ཕར་འགྲོ་ཚུར་འགྲོ་ལྟ་རྟོག་གིས་བཀོད་འདོམས་བྱེད་བཞིན་འདུག། སྐུ་མགྲོན་ཡོངས་ཀྱི་དཀྱིལ་ནས་གཟུགས་སྟོབས་ཆེ་ལ་ཤ་རྒྱགས་ཤིང་རྒྱ་ཐུར་རྫམ་མདོག་གི་ཆུ་ཆེན་གྱོན་པ། ལྷམ་འཇུ་རྟ་ཡུ་རིང་དང་རྒྱ་གར་ཞྭ་མོ་གྱོན་ཏེ་བཟོ་ལྟ་ལ་བལྟས་ན་ཚོང་དཔོན་ཞིག་དང་འདྲ་བའི་སྐུ་མགྲོན་ཞིག་འདུག་པ་དེ་ལ། སྐུ་ངོ་མདའ་དཔོན་གྱིས་གྲོགས་པོ་དབང་རྒྱལ་ལགས་ཟེར་ནས་དགའ་སྣང་ཆེན་པོ་བྱེད་པའི་ཐོག་དམིགས་བསལ་གྱི་མགྲོན་སྐྱོང་བྱེད་ཀྱིན་འདུག། དབང་རྒྱལ་གྱིས་ཀྱང་རང་ཉིད་སྐུ་མགྲོན་གཙོ་བོ་ཞིག་ཡིན་པ་ལྟ་བུའི་སྤོབས་ཉམས་ཀྱིས། སྐབས་འགར་ཧ་ཧ་ཧ་ཞེས་གད་མོ་དགོད་པ་དང་། ཡང་སྐད་ཆ་ཤོད་དུས་ཀྱང་གཞན་ལས་སྐད་ཤུགས་ཆེ་བ། སྐབས་འགར་ཧམ་པ་ཆེན་པོས་ཞབས་ཕྱི་ཚོར། གསོལ་ཇ་ཁྱེར་ཤོག། བཞེས་ཟས་ཁྱེར་ཤོག། ཟེར་བ་ལ་སོགས་པའི་གཡོག་པོ་བསྐུལ་བ་བཅས་ཀྱི་རྐྱེན་པས། སྐུ་མགྲོན་དང་ཞབས་ཕྱི་ཚང་མས་མི་དེ་ནི་ཧ་ཅང་གི་མཐོང་མི་འདོད་པ་ཞིག་སྣང་ཡང་། ས་སྐྱོང་ཆེན་པོ་ལྷ་ལྕམ་གྱི་སྐྱེན་པོ་སྐུ་ངོ་མདའ་དཔོན་གྱིས་གཟིགས་སྐྱོང་ཆེན་པོ་ཐོབ་སྟབས། སྐུ་མགྲོན་འགའ་རེས་རྩ་བ་ནས་རྒྱུས་མངའ་མེད་ཀྱང་། དབང་རྒྱལ་ལགས་ཀྱི་སྐུ་གཟུགས་དེ་འདྲའི་སྟོབས་ཆེ་བ་ལ། དབང་རྒྱལ་ལགས་ཐུགས་སྣང་སྤྲོ་བོ་འདུག་པས་ཏན་ཏན་སྐུ་ཚེ་རིང་བོ་ཡོང་གི་རེད་ཟེར་བ་སོགས་པའི་སྤྲེལ་ལད་ཤོད་པར་བྱེད། ཀ་བཞི་གདུང་རྒྱུད་ཀྱི་གཟིམ་ཆུང་རབ་གསལ་ནི་གཟིམ་ཆུང་ཉི་འོད་ཆེ་དང་ཀུན་སྐྱིད་གཉིས་ཀྱི་དཀྱིལ་དུ་གནས་ཡོད་ཅིང་། རྣམ་ཀུན་སྐུ་ངོ་ས་དབང་ཆེན་མོའི་མཛད་སྒོ་ཚུགས་ཡུལ་དང་། སྐུ་མགྲོན་ལ་སྣེ་ལེན་བྱེད་སའི་གཙོ་བོའི་གཟིམ་ཆུང་ཡིན་པས། ཤེལ་གླིང་མང་ལ་མཐོང་རྒྱ་ཆེ་བའི་ཁར། སྤང་དཀྱིལ་ཡིན་ཤས་དབྱར་ཁ་བསིལ་ལ་དགུན་ཁ་དྲོ་བ་དང་། གཟིམ་ཆུང་གཡས་གཡོན་གྱི་བྱ་བར་ཚོན་རྩིས་ལེགས་པར་བརྒྱན་པ། ཀ་བ་བཞི་བོའི་གཞུང་སྟེང་དུ་སྟག་སེང་ཁྱུང་འབྲུག་ལ་སོགས་པའི་གཟུགས་སྣང་པར་དུ་བརྐོས་ཡོད་པ། དེ་བཞིན་གཞུ་རིང་དང་གཞུ་ཐུང་། གདུང་མ་བཅས་ཀྱི་ཐོག་ཏུ་མེ་ཏོག་དང་ནོར་བུ་མེ་འབར། ཆུ་སྣ་ལ་སོགས་པའི་ཤིང་བརྐོས་འདྲ་མིན་གྱིས་མཛེས་པར་བྱས་པ། སྤང་དཀྱིལ་ནི་ཉིན་ལྟར་ལྡོག་ཤས་བརྒྱབ་པས་འོད་ཐང་ཐང་དུ་འགྱུར་ནས་མིའི་གཟུགས་སྣང་ཡང་རབ་རིབ་ཏུ་གསལ་བ་ཞིག་འདུག། གཟིམ་ཆུང་དེའི་ནང་དུ་ཅོག་ཙེ་70་ཙམ་ཡོད་པ་རྣམས་སྐུ་མགྲོན་གྱིས་ཁེངས། སྟོད་ཀྱི་ཅོག་ཙེའི་ཐོག་ཏུ་ས་དབང་ཆེན་མོ་དང་སྐུ་ངོ་མི་དཔོན། དེ་མིན་སྐུ་དྲག་གཉིས་ཀྱིས་གསོལ་ཚིགས་གྲུབ་སྟེ་སྦག་འགོ་མ་ཚུགས་གོང་དུ་སྐད་ཆ་ཤོད་བཞིན་འདུག། ས་དབང་ཆེན་མོས་སྤོབས་ཉམས་དང་ལྡན་པའི་སྒོ་ནས། དཀོན་མཆོག་གི་སྐུ་དྲིན་གྱིས་ང་ནི་ད་བར་གཟུགས་གཞི་ཐང་ཐག་ཆོད་བྱུང་བའི་ཐོག་ལ། གཞུང་ས་དགའ་ལྡན་ཕོ་བྲང་གི་ཞབས་ཕྱིའི་ཐད་ལ་ཡང་འགན་འཛོལ་ཆེ་རིགས་གང་བྱུང་མ་བྱུང་ཞིང་། ཕ་ཤུལ་བུས་འཛིན་གྱིས་མི་ཚང་རྒྱ་ཆེ་གི་མ་འདུས། འདི་ཡང་ཚོད་འཛིན་ལ་སོགས་པ་གང་ཡང་བསྟེན་མ་དགོས་པར། ད་ཆ་མི་སྨོན་རང་སྐྱིད་ཀྱི་ཁྱིམ་གཞིས་ཤིག་ཏུ་འགྱུར་ཟིན་པ་དང་། འདིར་བཞུགས་ལྷན་རྒྱས་ཚོ་ཀྱང་རྟག་ཏུ་ཐུགས་ཁུར་དང་རྒྱབ་སྐྱོར་ལྷོད་མེད་གནང་བར་བརྟེན། དེ་རིང་དགའ་ཉེ་ཚང་འཛོམས་བྱུང་བ་ལ་ཕྲན་རང་སེམས་པ་ཧ་ཅང་དགའ་བོ་འདུག། ལྷན་རྒྱས་ཐུགས་འདོད་ལྟར་གང་སྤྲོ་སྤྲོ་བྱས་ནས་བཞུགས་རོགས་གནང་། ཞེས་ཟེར་བ་དང་། སྐུ་དྲག་གསུམ་པོ་དེ་ཚང་ཀ་ཤིག་ཤིག་གིས་ཐུགས་རྗེ་ཆེ་སོང་། འདི་ལས་སྤྲོ་བ་གང་དགོས། སྔར་ནས་གཟིམ་ཤག་སྐུ་དྲིན་ཆེན་པོ་ཡིན་པས། བཀའ་གནང་དགོས་གང་ཡོད་ལྷུག་པོར་གསུང་རོགས་གནང་ཟེར་བ་ལ་སོགས་པའི་སྐད་ཆ་སྙན་པོ་མི་ཉུང་བ་ཞིག་བཤད།